དེ་ལས་སློབ་གཉེར་ཞེ་དྲག་བྱས། སློབ་མ་ཚོ་ལ་དེ་གཙོ་བོ་དང་དེ་བསྟན་གནང་དགོས་རེད་བ། དེ་ཚིག་རྐང་ཚང་དུ་གཏོང་ནས་ཟེར་དེ་རེད། ཚིག་དེ་གཏོང་བ་ཅིག་ཡོད་པ་ལ་ཤེས་རིག་གི་ན་ཚོད་ཡིན་ཟེར་བ་ནང་ལྟར་རྩོད་པའི་ལན་འདེབས་ཀྱིས་ཞེས་སློབ་མ་ཉན་པ་རང་སྡེ་གཏོང་། རང་སྡེ་རྟོག་གེ་འབར་བ་ཟེར་མཁན་དེ། རྟོག་གེ་འབར་བ་བོད་དུ་མ་བཏང་ན་ཨ་ནི་ཇོ་བོ་རྗེ་དེ་གྲུབ་མཐའ་རྩ་ནས་ཧ་གོ་མ་རེད། རྟོག་གེ་འབར་བ་ནི་ཞེ་དྲག་རྒྱས་ཤིང་རྒྱས་པ་རེད་འདུག་ཨ་དེ་ཡིན་ཙང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་ཨ་མ་དབུ་མ་གནང་དུས་སྐོར་ལ་མང་ཆེ་རྟོག་གེ་འབར་བ་གནང་མ་གཏོགས། དབུ་མ་འཇུག་པ་རྩ་འགྲེལ་ལ་སོགས་པ་དེ་ཚོ་དེ་མི་རེ་རེ་ཟིག་ཅིག་ལ་གནང་གི་ཡིན་ན་མ་གཏོགས་རྩ་ནས་གནང་གི་མ་རེད། མང་ཆེ་རྟོག་གེ་འབར་བ་ཤ་སྟག་འདོད་པ་རྒྱ་གནང་གི་རེད། ཤེས་རབ་ལྡན་མའི་ཕྲེང་བ་ལ་སློབ་དཔོན་བསྐྱེད་རིམ་གྱི་བརྟུལ་ཞུགས་ཀྱིས་མཛད་པའི་འགྲེལ་བཤད། བསྐྱེད་རིམ་ག་རེ་ཟེར་དགོས་ན་ཤེས་རབ་ལྡན་མའི་འགྲེལ་བཤད་བསྐྱེད་རིམ་གྱི་བརྟུལ་ཞུགས་ཟེར་མཁན་ཅིག་མཛད་པ་དེ། དེ་ཟབ་པའི་རྒྱས་ཤིང་རྒྱས་པ་ཞིག་ཡིན། ཕྱི་རོལ་པའི་འདོད་པ་བརྗོད་པ་དེ་ལས་རྒྱས་པའི་བསྟན་བཅོས་བོད་དུ་མ་མཛད། ཨ་ནི་སིནྡྷ་ལའི་རྒྱལ་པོ་གིས་ཁོང་ཟླ་བོ་བརྗོད་བྱས་ནས་ཁོང་བུ་ཡིན་ཟེར་ནས་རྒྱལ་སྲིད་ཙམ་གྱིས་ཚེ་ནང་ཁུལ་མི་རིགས་ཕ་བ། ང་ཚོ་རྒྱ་གར་ཆོས་འབྱུང་ནང་དུ་མ་ཡིན་གསུངས་ལ་མཛོད་ལས་སྐྱེས་པ་མ་ཡིན་སྔ་ཕྱི་ཡིན་ཟེར་ནས་གསུངས་ཡོད། རྒྱ་གར་ཆོས་འབྱུང་ནང་ལ་གསལ་པོ་ཡོད། བུ་དེའི་བུ་ཟེར། བ་དེ་ནང་ལ་བུ་ཁོ་སངས་རྒྱས་ཀྱི་ཞིག་འདུག་ཨ་དེ་ཡི་ཟེར་ད་རིག་འཛིན་ཡིན་པ་ཞིག་ལྟ་བ་ཕོ་བོ་བས་སྔགས་ཀྱི། རྟོགས་པ་ཕོ་བོ་དེ་འདྲ་ལ་སླེབས་དེ་གི་ཅིག་མ་རེད། ལས་འབྲས་ཀྱི་ནི་སྐུ་ཚེ་དེ་ལ་རྡོ་རྗེ། དོན་གཉེར་གྱི་ནི་སྐྱེ་བ་ཕྱི་མ་དག་རང་རྡོ་རྗེ་དྲིལ་བུ་བ་ང་ཚོ་ད་ལྟ་བདེ་མཆོག་སུ་སྟོན་མཁན་གྱི། བདེ་མཆོག་དྲིལ་བུ་བ་སེང་གེ་སུ་སྟོན་མཁན་གྱི་འོ་དེའི་ངོ་བོ་འགྱུར་ཞིང་སྐུ་ཚེ་དེ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡིན་པ་རེད། ཟླ་བ་གྲགས་པ་ནི། ཁ་ཏོན་ངོ་བོ་མ་ཡིན་པ་དེ་ཞེ་དྲག་བཟོས་ཡོད་རེད། རྒྱ་གར་ཆོས་འབྱུང་ནང་ལ་གསལ་པོ་འགྲོ་ཤག་ལ། ཕལ་ཆེར་བུ་སྟོན་གྱིས་དེ་ནང་ལ་ཡིག་འབྲུ་གསུངས། རྟོགས་པའི་གི་དངོས་སློབ་མ་ཡིན་ཟེར་ནས་གསུངས་ཡོད་རེད། བརྒྱུད་པའི་བླ་མ་དག་བློ་གྲོས་ཀྱི་དངོས་སློབ་ཡིན་པར་ཤེས་ཀྱི་ཡོད་པས། བརྒྱུད་པའི་བླ་མ་དག་ཟེར་མཁན་དེ་དཔེར་ན། གསང་བ་འདུས་པའི་འགྲེལ་བཤད་རྒྱག་མཁན་དེ་ཚོ་གིས་ནི་སློབ་དཔོན་ཟླ་བ་གྲགས་པ་དེ་བློ་གྲོས་ཀྱི་དངོས་སློབ་ཡིན་ཟེར་ནས་ཞལ་བཞེས་གནང་བ་རེད། དེ་ཙམ་གྱིས་མ་ཟད་པར་ཟླ་བ་གྲགས་པ་ཁོང་དགོན་གསེབ་རང་ནང་ལ་དཔལ་ལྡན་ཁྱབ་བདག་རྡོ་རྗེ་སེམས་དཔའ་བློ་གྲོས་ཉིད་ལས་དངོས་སུ་ཉན་ཏེ་ཟེར་ནས་དེ་གསུངས་ཡོད་རེད་བ། གསང་བ་འདུས་པའི་འགོ་ཚུགས་ནས་ལ་ཨོ་དེ་ཅི་རེད། ཨ་ནི་གོས་ཙམ་གྱིས་མ་ཟད་པར་དཔོན་པོ་དང་ཁ་ཤས་ཀྱི་འདུག་བ། དེ་ཚོ་གང་ག་གིས་བློ་གྲོས་ཀྱི་དངོས་སློབ་ཡིན་གསུངས་ཡོད་པ་རེད། ལུང་རིགས་ཀྱི་དགོས་ཆེད་དུ་མོ་ལ་མ་ལོངས་པ་དག་སྐུ་ཚེ་འདི་ལ། འདི་ཡིན་པ་ཡིན། ཞུ་བ་ཡིག་ཆ་བ་དེ་བཞུགས་པའི་ཡིག་ཆ་དཔེར་ན་ང་ཚོ་ཚིག་གསལ་གྱི་ཚིག་གཅིག་དང་གཅིག་ནི་སློབ་དཔོན་གྱི་དངོས་སློབ་ཡིན་པ་དངོས་སློབ་མ་ཡིན་པ་དེ་འདུག་བ་རེད་པ། ལྷ་ཡི་དུས་ན་མགོན་པོ་མཛད་པའི་གཞུང་དེ་ཉམས་པར་འགྱུར་བའི་ས་ཆེ། གལ་སྲིད་ཉམས་ཚར་སོང་ཟེར་ནས་དཔལ་ལྡན་ཟླ་བ་གྲགས་པའི་སྐབས་ལ་ནི་མགོན་པོ་བློ་གྲོས་ཀྱི་གཞུང་ལ་སོགས་པ་དེ་ཚོ་ཡང་ཉམས་ཆག་ཕྱིན་བཞག་ཟེར་གྱི་ཚིག་ཅིག་ཡོད་རེད་པ། འོ་དེ་ཚིག་དེ་ཟིན་ཟེར་ནས་ནི་མགོན་པོ་བློ་གྲོས་དངོས་སློབ་མ་རེད་ཟེར་ནས། དངོས་སློབ་མ་རེད་ཟེར་ནས་འགྲོ་བ། ད་དངོས་སློབ་ཡིན་ཟེར་དུས་ད་ལྟ་ཁོང་གིས་མཛད་བཞག་མཁན་གྱི་སྒྲོན་གསལ་གྱི་ལུང་དེ་གཙོ་བོ་དང་དེ་ཆེད་དུ་ད་དེ་མ་ཡིན་པ་ཁ་ཤས་ཡོད་རེད། གཙོ་བོ་ད་ཁོང་གིས་མཛད་བཞག་མཁན་ཁོ་གལ་ཆེ་གི་རེད་བ། ཨོ་དེ་གི་བརྗོད་པ་རེད། ད་དེ་གཉིས་འགལ་བ་ག་འདྲ་ཞིག་མཐོང་བ་རེད་ཟེར་ན་དེ་ནས་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་ཀྱིས། འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་ཟེར་ན་ནི་སློབ་དཔོན་ཟླ་བ་གྲགས་པ་ནི་སྐུ་ཚེ་ལོ་400་བཞུགས་པ་དེ་རྡོ་རྗེ་གདན་གྱི་ཆོས་འབྱུང་ནང་ལ་ཡོད་རེད། རྡོ་རྗེ་གདན་ཆོས་འབྱུང་ནང་ལ་ཟླ་བ་གྲགས་པ་སྐུ་ཚེ་400་བཞུགས་པ་དེ་ཡོད་པ་ཡིན་ཙང་སྐུ་ཚེ་སྟོད་ལ་སློབ་དཔོན་བློ་གྲོས་དང་མཇལ་ནས་སྐུ་ཚེ་ཐ་མའི་སྐབས་ལ་ཚིག་གསལ་རྩོམ་པའི་སྐབས་ལ་ཨ་ནི་མགོན་པོ་མཛད་པའི་གཞུང་ལ་སོགས་པ་ཚོ་ཉམས་ཡ་དེ་འདྲ་ཡིན་ན་ཡོང་སྲིད་ཀྱི་རེད། སྐུ་ཚེ་སྟོད་ལ་ནི་སློབ་དཔོན་དང་མཇལ་བ་རེད་དེ་སྐུ་ཚེ་ཐ་མ་ནི་ལོ་400་བཞུགས་པ་ཡིན་ཙང་དེ་བར་དུ་ད་ནི་རྒྱུན་རིང་པོ་ཞེ་དྲག་རེད་བ། འོ་དེ་ཡི་དུས་ནང་ལ་དེ་ནས་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོས་བསྡད་ཚར། སློབ་དཔོན་ཐོགས་མེད་དང་དབྱིག་གཉེན་དང་བསོད་ནམས་ལ་སོགས་པ་དེ་ཚོས་ཟླ་བ་གྲགས་པ་གོང་ནས་ལ་བསྡད་ཚར་བ་རེད། སྐུ་ཚེ་སྟོད་ཀྱི་རིང་ལ་མགོན་པོ་གང་བཞུགས་ཡོད་པའི་ས་ནས་བསོད་ནམས་དང་དེ་ཚོ་གཞི་ནས་བྱོན་གྱི་རེད། སྐུ་ཚེ་རིང་པོ་བཞུགས་པ་ཡིན་ཙང་དེས་བྱས་པ་རེད་ཟེར་ནས། འཇམ་དབྱངས་བཞད་པ་གི་དེ་དགག་པ་དེ་དེ་སྤངས་པ་རེད། ད་རྗེ་བདག་ཉིད་ཆེན་པོ་གིས་དངོས་སློབ་ཡིན་གསུངས་པ་རེད་བ། ད་དངོས་སློབ་ཡིན་པའི་སྒྲུབ་བྱེད་དང་བསྟུན་ཏེ་འཇམ་དབྱངས་བཞད་པ་དེ་གསུངས་པ་རེད། ས་དེ་ནང་ལ་མགོན་པོ་ལོ་400་བཞུགས་པ་ཡིན་ཟེར། ལོ་400་བཞུགས་པ་ཡིན་ན་ལོ་100་ཙམ་ཅིག་གནས་སྐབས་སུ་མགོན་པོ་ཀླུ་སྒྲུབ་དང་མཉམ་དུ་ཆོས་ཞུས། དེའི་རྗེས་སུ་མགོན་པོ་ཀླུ་སྒྲུབ་བསྡད་ཚར་ནས་ད་ལྟ་ལོ་300་ལྷག་ཡོད་རེད་བ། 300་ཡི་རིང་ལ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་དབྱིག་གཉེན་ལ་སོགས་པ་དེ་ཚོ་གང་ག་བྱོན་ཚར་བ་རེད་བ། ཁོ་ཚོ་བྱོན་ཚར་ཡིན་ཙང་དེ་འགལ་བ་མེད་པ་རེད་ད། དཔག་བསམ་ལོ་ཙཱ་བ་བསྒྱུར་བ་ན་ཡོད་དོ་ཟེར། སློབ་དཔོན་ཡེ་ཤེས་སྙིང་པོ་བདེན་གཉིས་རང་འགྲེལ་དང་བཅས་པ་མཛད་དེ་སློབ་དཔོན་ཞི་བ་འཚོ་དབུ་མ་ཅན་རང་དུ་བ། སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུངས་པ་ང་ཚོ་བོད་ཀྱི་སྙན་རྩོམ་གྱི་གཞུང་དག་གི་བང་མཛོད་དུ་ན་ཡེ་ཤེས་སྙིང་པོ་ཡོད་པ་རེད། མགོ་ལ་བློ་བཀོད་བྱ། དེ་ནས་ལེགས་ལྡན་འབྱེད་བྱ། དེ་ནས་ཡེ་ཤེས་སྙིང་པོ་སློབ་དཔོན་དཔལ་ལྡན་སེང་བྱ། དེ་ནས་དེའི་རྗེས་སུ་ཞི་བ་འཚོ་ཨོ་ཏོ་བྱེད་བྱས་ནས་ཡེ་ཤེས་སྙིང་པོ་དེ་ཡོད་རེད། ད་ལྟ་ཡེ་ཤེས་སྙིང་པོ་དེ་ནི་རང་རྒྱུད་པའི་གི་ལྟ་བ། སློབ་དཔོན་ལེགས་ལྡན་འབྱེད་ཀྱི་ལྟ་བ་དེ་རྒྱས་པར་མཛད་པའི་ཆེད་དུ་དེ་ནས་བདེན་གཉིས་རང་འགྲེལ་དང་བཅས་པ། བདེན་གཉིས་རྩ་བ་དང་བདེན་གཉིས་རང་འགྲེལ་དང་བཅས་པ་གསུངས་པ་མཛད་པ་རེད། དེའི་རྗེས་སུ་དེ་ནས་སློབ་དཔོན་ཞི་བ་འཚོ་དེ་ལེགས་ལྡན་འབྱེད་ཀྱི་སློབ་མ་ག་ས་དེའི་སློབ་མ་ཡིན་ས་རེད། ཡེ་ཤེས་སྙིང་པོ་གི་སློབ་མ་ཡིན་ས་རེད་དེ། ཨ་ནི་སློབ་དཔོན་དཔལ་ལྡན་སེང་གེ་དེ་གའི་སློབ་མ་རེད། དབུ་མ་རྒྱན་རང་འགྲེལ་དང་བཅས་པ་མཛད་དེ། དེ་ཡི་འགྲེལ་བཤད་སློབ་དཔོན་པདྨ་ལེགས་བཤད་ཀྱིས་མཛད་ཟེར་བ་ནི་རྫུན་མ་རེད་ཟེར། དེ་ཡོད་མ་རེད། དབུ་མ་རྒྱན་རང་འགྲེལ་དང་བཅས་པ་མཛད་ཅིང་དེའི་འགྲེལ་བཤད་ཀརྨ་ལེགས་བཤད་ལ་མཛད་ཟེར་དེ་རྫུན་མ་རེད། ཡོད་མ་རེད་ཟེར། དེ་རྗེ་རིན་པོ་ཆེ་ཞལ་གྱིས་མ་གནང་། སློབ་དཔོན་ཀརྨ་ལེགས་བཤད་ལས་མཛད་པའི་ལྟ་བ་ཨ་མ་ངོས་འཛིན་ནང་ལ་རང་རྒྱུད་ཤ་གསུམ་ཚུལ་འབུལ་ས་ཅིག་འདུག་བ། དེ་ཡོད་དེ་བཞག་གོ། ཡེ་ཤེས་སྙིང་པོ་བྱས། དེ་ནས་ཞི་བ་འཚོ་བྱས། ཀརྨ་ལེགས་བཤད། ཀརྨ་ལེགས་བཤད་ལ་དེ་གསུངས་པ་དེ་ལ་རང་རྒྱུད་ཤ་གསུམ་ཞིག་ཡིན། དེ་དག་ལ་རང་རྒྱུད་ཤ་གསུམ་ཞེས་ཟེར་རོ། སློབ་དཔོན་ཞི་བ་འཚོ། འདི་མ་རེད་ཟེར། སློབ་དཔོན་ཞི་བ་འཚོ་དེ། དེ་ཨ་ནི་ག་རེ་ཟེར་དགོས་མིན་ན་དེ། རྒྱ་གར་ཆོས་འབྱུང་ནང་ལ་དེ་རྫུན་མ་རེད་ཟེར་ཡོད་རེད། 999 བཞུགས་ཟེར་དེ་ཁྱོན་ནས་བློ་ཁོག་མ་ཆོག་རེད། ཁོ་ཏག་ཏག་ཟེར་ཡོད་མ་རེད། རྒྱ་གར་ཆོས་འབྱུང་ནང་ལ་དེ་མ་རེད་གསུངས་ཡོད། ད་ང་ཚོ་དེ་ནང་ལ་དགོས་ལ་རྗེ་བདག་ཉིད་ཆེན་པོ་དེ་ནས་བོད་རེད། སྤྱིར་བཏང་གི་ང་ཚོ་ལམ་རིམ་གྱི་བཤད་པ་མཛད་དེ་གོ་ལའི་སློབ་དཔོན་ཞི་བ་འཚོ་ལོ་900བཞུགས་པ་ཡིན་ཟེར་གྱི་གསལ་པོ་ཡོད་རེད་བ། བཞུགས་ཏེ་ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་སྲོང་བཙན་སྒམ་པོ་བོད་དུ་སྐྱེས་ནས། དགུང་ལོ་1000དུ། ཕྱིས་ཀྱི་མར་མཚུངས་པ་དེ་999བཞུགས་པ་ཡིན་ཟེར་བ་རེད་བ། ད་དེ་999བཞུགས་པ་དེ་བོད་ཀྱི་མི་རབས་དགུའི་བར་དུ་ཁོ་བལ་ཡུལ་དུ་རྒྱ་གར་བར་ཕར་ཚུར་ཕེབས་པ་རེད། བོད་ཀྱི་མི་རབས་དགུའི་བར་དུ། ག་རེ་རེད་ཟེར་ན་ཁྲི་སྲོང་ལྡེ་བཙན་མ་བྱོན་གྱི་བར་དུ་གང་དང་ཨ་མ། ཆོས་སྡེ་བྱ་རུང་ཁ་ཤོར་རྒྱབ་ཀྱི་སྐོར་ལ་སྨོན་ལམ་མཉམ་དུ་རྒྱག་ཡ་རེད་བ། ཁྲི་སྲོང་ལྡེ་བཙན་བྱས། གུ་རུ་རིན་པོ་ཆེ་བྱས། ཞི་བ་འཚོ་བྱས། དེ་གསུམ་པོ་དེ་མཁན་སློབ་ཆོས་གསུམ་པོ་ནི་ཨ་མ། བྱ་རུང་ཁ་ཤོར་རྒྱབ་ཀྱི་སྐོར་ལ་ཨ་ནི་མ་བྱ་རྫི་མ་གི་བུ་ཡིན་པ་རེད་ཁོ་ཚོ། མ་བྱ་རྫི་མ་གི་བུ་ཡིན་ཙང་ཁོ་ཚོ་སྨོན་ལམ་མཉམ་དུ་རྒྱག་རེད་བ། གཅིག་གིས་རྒྱལ་པོ་བྱེད་ཀྱི། གཅིག་གིས་མི་མ་ཡིན་གདུག་པ་དེ་ཚོ་བཏུལ་གྱི་ཡིན། གཅིག་གིས་ཐེག་པ་ཆེན་པོ་ཆོས་སྤེལ་གྱི་ཡིན་ཟེར་ནས་ཁོང་ཚོ་ཁས་ལེན་བྱས་པ་རེད་བ། ཨ་ནི་ཁྱེད་ཚོ་གསུམ་པོ་དེ་ནི་ཡུལ་གཅིག་ཏུ་བསྡད་ཡ་གི་ངེས་པ་ཡོད་མ་རེད། ཡུལ་སོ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 ་ནས་མཐོང་དུས་ཁ་མ་རེད། དེ་རང་ལུགས་བཟོ་མཁན་དེ་ང་ཡིས་བཟོ་གི་ཡིན་ཟེར་ནས་འབའ་སེར་སྣ་ཟེར་མཁན་དེ། འབའ་སེར་སྣ་ཟེར་མཁན་དེ་དེ་དུས་ཁོ་ལ་ཡང་སྨོན་ལམ་རྒྱག་མཁན་གྱི་གཅིག་རེད་དེ། ཁོ་རང་ལུགས་བཟོ་གི་ཡིན་ཟེར་དེ་རྗེས་མ། སློབ་དཔོན་དང་ཨ་ནི་གུ་རུ་རིན་པོ་ཆེ་དང་ཞི་བ་འཚོ་གཉིས་ཀ་གདན་འདྲེན་ཞུ་མཁན་དེ་འབའ་སེར་སྣ་ཆེན་པོ་རེད་པ། འབའ་སེར་སྣ་ད་ལྟ་སེར་སྣའི་གདོན་ཙམ་རེད། ཁོང་ཆེ་བ་དེ་རང་ལུགས་བཟོ་གི་ཡིན་ཟེར་མཁན་དེ་རེད། ད་དེ་ནང་ལ་སྨོན་ལམ་རྒྱག་བྱས་ནས་དེ་བྱེད་མཁན་དེ། ག་རེ་ཟེར་དགོས་ཡིན་ན། ཁོ་ཚོས་བསྟན་པ་ག་པར་དར་ཟེར་ན་བཤིག་གི་ཡིན་ཟེར་མཁན་དེ་གླང་མགོ་དེ་རེད། རྗེས་མ་ཨ་ནི་གླང་དར་མ་ལ་སྐྱེས་བྱས་ནས་བསྟན་པ་བཤིག་མཁན་དེ་རེད་ཟེར་བ་རེད། ད་དེ་ཁོ་ལོག་ལྟ་བརྒྱབ་པ་ཡིན་ཙང་སྨོན་ལམ་ལོག་ལྟ་བརྒྱབ་པ་ཡིན་ཙང་ཡང་གཞན་མ་ཅིག་ཁོ་དེ་འདྲ་བསྟན་པ་བཤིག་ཟེར་ན་ང་ཡང་ཁོ་བཏུལ་གི་ཡིན་ཟེར་ནས་ཡང་ཁས་ལེན་བྱས་ནས་ལྷ་ཀླུ་དཔལ་རི་བོ་ཆེ་ཕམ་པ་རེད་ཟེར། དེ་འདྲ་ཅིག་བཤད་སྲོལ་ཡོད་རེད། སོང་ཙང་དགུང་ལོ་1000ལ་གཅིག་གིས་མ་ཆོད་པ་དེ་འདྲ་བཞུགས་པ་ཡིན་ན་སྐུ་ཚེ་རིང་པོ་ཞེ་པོ་ཅིག་བཞུགས་དགོས་རེད་བ། དཔེར་ན་ང་ཚོ་ལོ་གྲངས་ཀ་དེ་མིན་ན་ཁྲི་སྲོང་ལྡེ་བཙན་གོང་ནས་ཡར་དེད་དགོས་རེད་བ། ཁྲི་སྲོང་ལྡེ་བཙན་ཁ་ཐུག་དེ་ལ་ཨ་ནི་མཁན་སློབ་ཆོས་གསུམ་དུ་མཉམ་དུ་འཛོམས་པ་དེ་ཁོ་མངོན་སུམ་རུ་བྱོན་ནས། དེ་ཡི་འགྱུར་བ་གཏོང་ཡ་ཁྱོན་ནས་ཡོད་མ་རེད་བ། ད་དེ་ནས་བཟུང་སྟེ་དགོངས་པ་རྫོགས་ས་དེ་ཁྲི་སྲོང་ལྡེ་བཙན་དགོངས་པ་མ་རྫོགས་གོང་ནས་སློབ་དཔོན་ཞི་བ་འཚོ་དགོངས་པ་རྫོགས། ད་དེ་དུས་ཁོ་ལ་ལོ་1000འགྲོ་ཚར་བ་རེད་བ། ལོ་1000འགྲོ་ཚར་དུས་དེ་དུས་ཁོ་ལ་ཡར་དེད་པ་ཡིན་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་ཅིག་བོད་ཀྱི་རྒྱུད་ཟིན་དགོས། ཁོང་ནས་འདི་ཚོའི་སྔོན་ལས་འདྲ་དེ་བྱུང་དགོས། ད་ཁོང་གི་བླ་མ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་ལྟོས་དུ་མ་ཡོང་དུས་ཁོ་ལ། འཕགས་པ་ཐོགས་མེད་ཀྱིས་དབྱིག་གཉེན་བྱས། དབྱིག་གཉེན་ནས་མར་ཕེབས་བྱས་ནས་དེ་ནས། ག་རེ་ཟེར་དགོས་ཡིན་ན་སློབ་དཔོན་ང་ཚོའི་ལམ་རིམ་བླ་བརྒྱུད་ནང་ཡོད་པ་དེ་ཡིན། འཕགས་པ་རྣམ་གྲོལ་སྡེ་རེད་བ། འཕགས་པ་རྣམ་གྲོལ་སྡེ་ནི་བཙུན་པ་རྣམ་གྲོལ་སྡེ་རེད་བ། བཙུན་པ་རྣམ་གྲོལ་སྡེ་ཞུས་མ་ཟད་ཅིག་དེའི་གཞུག་གུ་ལ་སློབ་དཔོན་ནི། དུ་བ་ལྷ། སློབ་དཔོན་དུ་བ་ལྷ་ཟེར་མཁན་ཅིག་དང་ང་ཚོ་དུ་བ་སྡེ་ཟེར་ཅིག་འདུག་བ། དུ་བ་སྡེ་ཟེར་མཁན་ཅིག་དེའི་སློབ་མ་རེད་བ། སློབ་དཔོན་ཞི་བ་འཚོ། སློབ་དཔོན་དུ་བ་སྡེ་ཟེར་མཁན་ཅིག་དེའི་སློབ་མ་རེད་ཅིག་དེ་སློབ་མ་ཡོད་ཟེར་ས་ནི་གོང་ལ་འཕགས་པ་ཐོགས་མེད་གོང་ལ་ད་མེད་པ་ཐག་ཆོད་ཚར་བ། འཕགས་པ་ཐོགས་མེད་གོང་ལ་ཡོད་པ་ཡིན་ན་གཞི་ནས་དེའི་སློབ་མ་བྱེད་ཀྱི་མ་རེད་བ། སློབ་དཔོན་དུ་བ་སྡེ་གི་སློབ་མ་བྱེད་ཀྱི་མ་རེད་བ། ད་ལོ་1000བཞུགས་པ་ཡིན་ན་འཕགས་པ་ཐོགས་མེད་གོང་ལ་བྱུང་དགོས་ཀྱི་འདུག་གསུངས་སོང་ར་ཅིག་དེ་ཐུབ་པ་དེ་ག་རེ་དགའ་བ་དང་དེ་ཡོང་གི། མི་རབས་དགུ་ཡི་བར་དུ་བཞུགས་པ་ཡིན་ཟེར་ན་བོད་ཀྱི་ལོ་རྒྱུས་ཚང་མ་ཐམས་ཅད་ལ་ཡོད་རེད། ག་རེ་ཟེར་ན་མི་རབས་དགུ་ཟེར་དེ་དེ་ནས་ཚུད་པའི་ཐོ་ཐོ་རི་གཉན་བཙན། ཨ་ཐོ་ཐོ་རི་གཉན་བཙན་ཡི་སྐབས་སུ་གཉན་པོ་སྲུང་མ་ཟེར་མཁན་དེ་སྐྱེས་ཧ་ཡོང་གི་དེ། དེ་ཡོད་རེད་བ། ང་ཚོ་དཀར་ཆག་སྟག་ཁུ་མ་ཟེར་མཁན་དེ་ནང་ལ་ བློ་གསལ་ཚུལ་ཟེར། བློ་གསལ་ཚུལ་དང་། ལོ་ཙཱ་བའི་ལེགས་སྦྱིན་ཟེར་ཁོ་གཉིས་གཉིས་ཀྱིས་ཁྱེར་འོང་བྱས་ནས་ཨ་ནི་རྒྱལ་པོ་འཕོངས་མདའ་ཡང་པོ་ལྷ་ཁོ་གིས་ཡང་ཁོ་ལ་གཟིམས་བཞུགས་པའི་སྐོར་ལ་ཨ་ནི་དེ་བཅད་ཁ་ཡོད་རེད། ཁོ་གཉིས་གཉིས་བཅད་ཁ་ཡོད་པ་རེད་ཟེར་ན་བདེན་པ་ནང་ལ་ཡོད། བློ་གསལ་ཚུལ་ཟེར་དང་ལོ་ཙཱ་བ་ལེགས་སྦྱིན་ཟེར་ཁོ་གཉིས་གཉིས་བཅད་ཁ་ཡོད་པ་མ་གཏོགས་ནམ་མཁའ་ནས་བབས་ཟེར་དེ་བོན་པོ་དེ་ཚོ་ལ་བོད་ལ་བོན་པོ་གི་ལྟ་བ་དེ་ཤུགས་ཆེན་པོ་ཡོད་ས་ནམ་མཁའ་ནས་བབས་པ་རེད་ཟེར་ན་བོན་པོ་གི་རྟགས་ཆེན་པོ་བྱེད་དགོས། ནམ་མཁའ་ནས་བབས་པ་མ་རེད་མི་ཡིས་ཅིག་ཅིག་ཁྱེར་བ་རེད་ཟེར་ན་ཡང་རྟགས་ཆེན་པོ་བྱེད་དགོས་མ། ནམ་མཁའ་ནས་བབས་པ་གང་ཡག་བརྩི་བ་བོན་པོ་གི། བྱས་ཙང་བོན་པོ་གི་ལྟ་བ་མ་གཏོགས་མེད་པ་ཡིན་ས་ཨ་ནི་ནམ་མཁའ་ནས་བབས་པ་རེད་ཟེར་ལབ་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་བློ་གསལ་ཚུལ་དང་ལེགས་སྦྱིན་གཉིས་དེ་དེ་བཅད་ཁ་ཡོད་པ་རེད་ཟེར། བློ་གསལ་ཚུལ་དེ་སུ་རེད་ཟེར་ན་ཨ་ནི་ཞི་བ་འཚོ་རེད། ད་ཞི་བ་འཚོ་དེ། དེ་ནས་བཟུང་སྟེ་ལྷ་ཐོ་ཐོ་རི་གཉན་བཙན་ནས་བཟུང་སྟེ་ཁྲི་སྲོང་ལྡེ་བཙན་བར་གྱི་མི་རབས་དགུ་ཏག་ཏག་ཡོད། དེ་ལ་མི་རབས་དགུའི་བར་དུ་ཕར་ཕེབས་ཚུར་ཕེབས་བྱས་ནས་ག་རེ་རེད་ཟེར་ན་རྒྱ་མཚོ་ནང་དུ་ཚུད་ཡིན་པ་རེད་ཟེར་ནས་ཁོང་གིས་དེ་གསུངས་པ་རེད། མི་རབས་དགུ་བར་དུ་བཞུགས། མི་རབས་དགུ་བར་དུ་བཞུགས་དེ་སྐུ་ལོ་ཕལ་ཆེར་ད་ལོ་སྟོང་ཕྲག་ཅི་ཙམ་ཅི་ཙམ་གྱི་ཡོད་རེད་པ། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་སྡེ་བཏང་པ་ཡིན་ཟེར་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་སྡེ་བཏང་ཡིན་ཟེར་བོད་ཀྱི་ལོ་རྒྱུས་ནང་ལ་ཡོད་མ་རེད། བོད་ཀྱི་མི་མ་ཡིན་གདུག་པ་ཅན་རྣམས་སོད་ཅིག་དེ་བས་ད་བར་དེ་གའི་ཁྱོན་མ་གཏོང་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བོད་བར་དུ་མི་རབས་ལྔ་ཕྱིན་ཚར་རེད། བསྟན་པ་སུ་སྤེལ་ཐུབ་ནས་སྔགས་ཀྱི་བསྟན་པ་ཡ་ཁྱོན་ནས་དར་ཚར་རེད། ཡིན་ན་ཡང་ད་བར་དེ་གའི་ཁྱོན་གཏོང་ཡིན། དེ་བས་ང་ཚོ་བོད་ལ་བྱེད་ཀྱི་ཡིན་ན་འདུལ་བ་བསྟན་པ་དང་སྔགས་ཀྱི་བསྟན་པ་གཉིས་ནི་སྔགས་ཀྱི་བསྟན་པ་སྔོན་ལ་དར། སྔོན་ལ་སྔགས་ཀྱི་བསྟན་པ་དར། སྲོང་བཙན་སྒམ་པོའི་སྐབས་ལ་སྔགས་ཀྱི་བསྟན་པ་སྤེལ། བྱུང་བ་ནས་མདོ་སྡེ་ཟ་མ་ཏོག་ལ་སོགས་པ་ཚོ་བསྒྱུར་ཐུབ་པ་རེད། མདོ་སྡེ་ཟ་མ་ཏོག་བསྒྱུར་ཐུབ་པ་རེད། ཨ་ནི་དཔལ་ཁང་ས་སྐྱ་པ་དང་། ཨ་ནི་ཙིཏྟ་མ་ཎི་པཎ་ཁུག་ཟེར་དང་དེ་ཚོ་གང་ག་བྱུང་ཚར་རེད་བ། སྔགས་ཀྱི་བསྟན་པ་དེ་དེ་ནས་དར་ཚར་བ་རེད། དེ་ཡིན་ན་ཡང་། འདུལ་བའི་བསྟན་པ་དེ་མ་དར་བྱས། འདུལ་བའི་བསྟན་པ་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་གཞི་ནས་དར་བ་ཡིན་ཙང་དེ་བར་ལ་མི་རབས་ལྔ་ཡོད། འདུལ་བ་བསྟན་པ་གཟུགས་པོ་བྱུང་བ་རེད། འོ་དེ་སེམས་མེད་འདོན་ཟེར་གྱི་འདུག་ད་བོད་ལ་རབ་ཏུ་བྱུང་བ་ཅིག་བྱེད་ཀྱི་ཡིན་ཟེར་ནས་རྒྱལ་པོ་ཡར་ཞུ་དུས་སྐབས་ལ་ཨ་ནི་བོད་ལ་རབ་ཏུ་བྱུང་གི་འདུག་ཧ་མ་ཨ་ནི་སྨན་བཙུན་བཟང་པོ་མེད་པ་ཡིན་ཙང་ཁག་པོ་ཞེ་དྲག་ཡོད་རེད། གྲྭ་པ་བྱེད་ཀྱི་ཟེར་ཙང་ཧ་ཅང་ཁག་པོ་ཡོད་རེད། ད་གལ་སྲིད་གྲྭ་པ་བྱས་པ་ཡིན་ན་མགོ་ཐོན་གྱི་ཡིན་ནམ་མེད་ན། དངོས་གནས་དྲང་གནས་གྲྭ་པ་ཡོང་གི་ཡིན་ནམ་མེད་ན། ཨོ་དེ་བརྟག་དཔྱད་བྱེད་ཡས་ཆེད་དུ་དང་པོ་ཨ་ནི་སྦ་གསང་ཤེས་ཟེར་མཁན་དེ། སྦ་གསང་ཤེས་ཟེར་མཁན་དེ་དགེ་ཚུལ་དང་དགེ་སློང་གི་སྡོམ་པ་ལ་སོགས་པ་དེ་ཚོ་གནང་བྱས་ནས་བརྟག་དཔྱད་བྱེད་ཡས་དེ་ལ་རྗེས་མ་སྦ་ར་ཎ་ཟེར་ང་ཚོ་དགེ་སློང་གི་སྡོམ་རྒྱུན་ནང་ཡོད་ཀྱི་རེད། ཨོ་དེ་ཞི་བ་འཚོ་ཡི་གཞུག་གུ་ནི་སྦ་ར་ཎ་ཟེར་གྱི་འདུག་བ། དགེ་སློང་གི་སྡོམ་རྒྱུན་ནང་ཡོད། ཨོ་དེ་ཡི་ཐོག་མ་ཐོག་མ་ཐོག་མ་བོད་ལ་རབ་ཏུ་བྱུང་མཁན་ཞི་བ་འཚོ་སྐུ་མདུན་རབ་ཏུ་བྱུང་མཁན་དེ་དེ་རེད། ར་ཎ་ཟེར་དེ་ཁོ་རང་གི་ཡོན་ཏན་ཆ་ནས་མིང་བཏགས་མ་གཏོགས། ཐོག་མ་བྱེད་ཀྱི་ཡིན་ན་སྦ་གསང་ཤེས་ཟེར། ཁོ་མིང་ལ་སྦ་གསང་ཤེས་ཟེར། རྗེས་མ་ར་ཎ་ཟེར་བཏགས་ཡ་དེ་ག་རེ་ཟེར་ན། རྒྱལ་པོ་གིས་བོད་ལ་གྲྭ་པ་བྱས་ནང་ནས་ཨང་དང་པོ་དེ་དེ་ཡིན་ཙང་དེ་རིན་པོ་ཆེ་དང་གཅིག་པ་རེད། དེ་ཡིན་ཙང་སྦ་ར་ཎ་ཟེར་མིང་བཏགས། རིན་པོ་ཆེ་མིང་བཏགས། སྦ་ར་ཎ་ཟེར། དེ་གཞུག་གུ་མི་དྲུག་བྱུང་ནས་སྦ་སེར་སྣ་དེ་ནང་ཡོད་རེད། འོ་དེ་བདུན་པོ་དེ་ལ་སེར་སྣའི་མགྲོན་ཟེར། སེར་སྣ་ཟེར་དེ་བརྟག་དཔྱད་བྱེད་ཡས་ཆེད་དུ། ཨ་ནི་འགྲིག་གི་འདུག་མི་འདུག་བརྟག་དཔྱད་བྱེད་ཡས་བྱེད་པ་དེ་ལ་སེར་སྣའི་མགྲོན་ཟེར་རེད་བ། འོ་དེ་སེར་སྣའི་མགྲོན་རབ་ཏུ་བྱུང་ཟེར་དེ་དེ་ཡིན་པ་རེད། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པར་མཛད་པ་དེ་བཀའ་དྲིན་ཤིན་ཏུ་ཆེའོ་ཟེར། དེ་ཡི་སློབ་མ། དེ་ཡི་སློབ། ཞི་བ་འཚོའི་སློབ་མ་ལ་ཟེར་བ་རེད་བ། མཛད་པའི་ཉི་ཁྲི་སྣང་བ་དང་། སློབ་དཔོན་སེང་གེ་བཟང་པོས་མཛད་པའི་བརྒྱད་སྟོང་བདེ་ཆེན་དང་ཟེར། སློབ་དཔོན་སེང་གེ་བཟང་པོ་ད་དེའི་སློབ་མ་རེད། ཞི་བ་འཚོའི་སློབ་མ་རེད། ད་འཕགས་པ་རྣམ་གྲོལ་སྡེ། འཕགས་པ་རྣམ་གྲོལ་སྡེ་དེ་ང་ཚོ་འཕགས་པ་གྲོལ་སྡེ་ཟེར་མཁན་དེ་རེད་བ། དེ་ཞི་བ་འཚོ་དེའི་བླ་མ་ལ་ཆགས་པ་ཡིན་ན་ཞི་བ་འཚོ་དེ་འཕགས་པ་རྣམ་གྲོལ་སྡེའི་གོང་ལ་ཡོད་དགོས་རེད་བ། དེ་ཚོ་སློབ་དཔོན་དབྱིག་གཉེན་དང་གཅིག་པ་ཆགས། སློབ་དཔོན་དབྱིག་གཉེན་དང་། ཨ་ནི་རྗེས་མ་ཡང་བླ་བརྒྱུད་ནང་ལ་ང་དང་ཞི་བ་འཚོ་དེ་མ་གི་མ་གི་དེ་འདུག་བ། སློབ་དཔོན་དུལ་བ་སྡེ་གི་གཞུག་གུ་དེ་འདུག་བ། དེ་ཙམ་ཞིག་མ་ཚད་པ་ནི་ག་རེ་ཟེར་དགོས་ཡིན་ན། ཁོ་རང་གི་བླ་མ་གང་དེ་སྐུ་ལ་སློབ་དཔོན་དུལ་བ་ལྷ་ཟེར་མཁན་དེ་གཅིག་དྲངས་དགོས་རེད་བ། དེ་འདྲ་རེད། དེ་ཡི་ད་ལོ་དེ་ཚོ་དེ་སྐུ་ལ་བདག་འདུལ་དང་མང་བོ་ཅིག་ཡོང་གི་འདུག་དེ་ཡི་སློབ་མ་འཕགས་པ་རྣམ་གྲོལ་སྡེ་ཡོད་ཟེར་མཁན་དེ། དེ་ཡི་བརྟགས་པ་ཡིན་ན་ཡང་རྗེས་མ་དེ་ལ་བརྟགས་པ་ཡིན་ན་ཨ་ནི་འགོས་གཞོན་ནུ་དཔལ། འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་ཆོས་འབྱུང་ནང་ལ་ད་ག་རང་བཤད་ཡོད། ཨ་ནི་སློབ་དཔོན་ཞི་བ་འཚོ་གི་སློབ་མ་དེ་འཕགས་པ་རྣམ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་ཀ་མ་ལ་ཤཱི་ལ་སོགས་པ་ཚོ་རེད་ཟེར་ནས་དེ་ནང་ལ་ཡོད་ཅེས་གསུངས་ཡིན། སློབ་དཔོན་སེང་གེ་བཟང་པོས་མཛད་པའི་བརྒྱད་སྟོང་བདེ་ཆེན་དང་ཉི་ཁྲི་འགྲེལ་པ་ལེའུ་བརྒྱད་མ་དང་མངོན་རྟོགས་རྒྱན་གྱི་འགྲེལ་ཆུང་དོན། དེ་ཚོ་ལོ་མི་ཐུབ་པ་དེ་འདྲ་ཡོང་གི་འདུག་པས། དེ་ཚོ་སྐུ་ཚེ་ལ་མངའ་བརྙེས་པ་ཡིན་པས། ཨ་ནི་སྐུ་ཚེ་བྱིན་གྱིས་བརླབས་པ་རེད་ཟེར་གྱི་མ་གཏོགས་གཞན་མ་ག་གེ་ཡོད་མ་རེད། སྐུ་ཚེ་བྱིན་གྱིས་བརླབས་པ་ཡིན་ཟེར་ན། བཤད་སྒྲུབ་པོ་ཚོ་བྱས་ཟེར་ཡང་འདུག་སྟེ། སློབ་དཔོན་ལིང་གུ་རྒྱུད་ཀྱི་གཞུང་དེ་དག་ནི་དབུ་མ་རང་རྒྱུད་པའི་གཞུང་ངོ་ཟེར། སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་ཕ་རེད། སློབ་དཔོན་རྔོག་ལོ་ཡིན་པ་དེ་མར་པ་ལོ་ཙཱ་བ་དེའི་རྣམ་ཐར་ན་ཡོད་རེད་བ། མར་པ་ལོ་ཙཱ་བ་དེ་ནས་པཎ་ཆེན་ནཱ་རོ་པ་སྐུ་དུས་དྲུག་ཅུ་སྐོར་ལ་ལྟོང་འདུས་པའི་འགྲེལ་པ་དེ། སློབ་དཔོན་ལིང་གུ་རྒྱུད་ལ་དངོས་སུ་ཆོས་ཞུས་མེད་མཁན་གྱི་ཡེ་ཤེས་ཉི་མ་ཞིག་རེད། ད་དེ་རྗེས་སུ་རུང་བ་གི་ཞེ་པོ་དེ་ནས་ཞུགས་འདུག་བ། ཨོ་དེའི་སྐུ་མདུན་ལ་ནི་གསང་བ་འདུས་པའི་དབང་ཞུ་བ་གཏོང་བར་བ། དེ་ལ་སློབ་དཔོན་ལིང་གུ་རྒྱུད་ཀྱི་དངོས་ཀྱི་སློབ་མ་ཡིན་གསུངས་ཡོད། ཡེ་ཤེས་སྙིང་པོའི་དེ་ཡག་གི་ཀུན་སློང་ནི་དབུ་མ་རང་རྒྱུད་པ་ཡིན་ནོ་ཟེར། དབུ་མ་ཐལ་རང་གཉིས་ལ་དོན་དམ་འདོད་ལུགས་ལ་ཁྱད།